ཡ་ཧ་ནི་གོ་ཁ་འཛོམས་སོང་ནི། ཡ་ད་ན་ད་དེ་རིང་ཡང་ཁར་སང་གི་གཏམ་རྒྱུད་གི་འཕྲོ་བཤད་རྒྱུ་ཡིན། མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫི་འཕྲིན་སྟེགས་ལ་ཁ་མུ་མཐུད་དུ་ཨ་སྨྱོན་བཀྲ་ཤིས་དོན་གྲུབ་ལགས་ཀྱིས་བརྩམས་ནོ་གི་སྒྲུང་རིང་མར་མེའི་ཚེ་འབར་འདི་སྒྲོག་འདོན་བཟོ་རྒྱུ་ཡིན། ཁྱེད་ཅག་གི་ཐུགས་འདུན་དང་འཚམ་པར་སྨོན། ཨ་ཕོ་ལུག་རྫི་འཕྲིན་སྟེགས་སྟེང་གི་ལེའུ་དྲུག་པ། ཁོ་ཚོས་སློབ་ཁྲིད་ཐུན་དང་པོ་མཚམས་བཞག་ནས་ལྷས་གོང་མར་ཡོང་དུས། དེ་སྔོན་སློབ་ཆུང་འདིར་མཉམ་པོར་དགེ་རྒན་བྱས་མྱོང་བའི་མི་ཕོ་དེའི་རྗེས་ཤུལ་ཙམ་ཡང་མཐོང་ལམ་དུ་མ་མངོན་པས། དགེ་རྒན་གཉིས་ཀ་སྔར་ཕྱིར་སྒོར་ཕྱིན་ཏེ། སོ་སོར་སློབ་གྲྭའི་སྟོད་སྨད་གཉིས་སུ་རྗེས་འདེད་བྱས་ཀྱང་། རྡོ་རྗེ་ཡི་གྲིབ་མ་ཙམ་ཡང་མཐོང་རྒྱུ་མ་བྱུང་། ཕྱིར་ཡོང་དུས་མཐོང་ཡུལ་དུ་མངོན་སུམ་ཤར་བ་ནི། སློབ་གཙོ་གངས་ལ་མེ་ཏོག་ལས་གཞན། ལུས་སུ་ལྭ་བ་དཀར་པོ་དང་དོར་མ་སྔོན་པོ། མགོ་ལ་རྒྱ་ཞྭ་དཀར་པོ། ཀླད་ངོས་སྡེར་མ་ལྟར་བསྐོར་བ་གོན་མཁན་གྱི་སྤྱི་བདེ་མི་སྣ་གཅིག་གིས་འཕྲུལ་རྟ་འཁོར་ལོ་གསུམ་ཅན་ཞིག་ལ་ཞོན་ནས་སློབ་གྲྭའི་སྒོ་ཆེན་ཁར་སླེབས་ཡོང་བ་དེ་རེད། ཁོ་གཉིས་ཀྱིས་གནས་ཚུལ་འདྲི་ཞོར་ཐད་ཀར་ལྷས་གོང་མར་ཕྱིན་ཏེ། སློབ་གཙོའི་ཉལ་ཁང་གི་ཤེལ་སྒོ་བཀྱགས་པའི་ཚུལ་ལ་ལྟ་བ་དང་མཐིལ་ནས་ཟིན་བྲིས་འདེབས་པ་སོགས་བྱེད། ཡུད་ཙམ་ནས་གངས་ལ་མེ་ཏོག་ཚུར་ཡོང་སྟེ། ལྟས་ངན་དེ་དུས་ནམ་ཞིག་ལ་བྲོས་སོང་བ་རེད། ཅེས་དྲིས་ཡོང་། བརྩོན་འགྲུས་རྒྱ་མཚོས། ཕལ་ཆེར་ཆུ་ཚོད་3པ་ལྷག་ཅིག་ལ་བྲོས་པ་འདྲ། ང་ཚོས་སློབ་མ་ཞིག་ལ་སྲུང་དུ་བཅུག་ཡོད་ཚེ་ཁོ་ཤོར་མེད་ཁོ་ཐག་ཡིན། ང་ཚོའི་ཁ་ནང་ལ་ཡོང་ནས་སྣ་ནང་ནས་ཤོར་སོང་བ་རེད། ཅེས་སེམས་ཁྲལ་གྱི་ཉམས་ཤིག་མངོན་བཞིན་སྨྲས། ད་སེམས་ཁྲལ་བྱེད་མི་དགོས། ཁོ་རྒྱལ་ཁྲིམས་ལྕགས་ཀྱི་ར་བ་ལས་འཆོར་ཐབས་མེད། དེ་ལས་ཁྱོད་གཉིས་མུ་མཐུད་དུ་སློབ་ཁྲིད་བྱེད་དུ་སོང་ཞིག་སློབ་ཐུན་གཉིས་པ་གྲོལ་མ་ཐག་ང་ཚོས་གཙང་སྦྲ་བྱེད་དགོས། བྱེ་བྲག་གི་དོན་རྣམས་དེ་དུས་བཀོད་སྒྲིག་བྱེད་འགྲོ། སློབ་གཙོས་དེ་ལྟར་ལབ་རྗེས་མུ་མཐུད་དུ་སྤྱི་བདེ་མི་སྣ་དེར་རོགས་བྱས་ནས་ཡི་གེ་ཅི་ཞིག་འབྲི་བ་སོགས་ལ་བྲེལ། ཆུ་ཚོད་ཕྱེད་ཀ་ལས་མ་འགོར་བར་སྤྱི་བདེ་མི་སྣ་དེ་ལམ་དུ་ཆས། སློབ་གྲྭའི་སྒོ་ཆེན་ཁ་རུ་ཁོས་གངས་ལ་མེ་ཏོག་ལ། ང་ཐད་ཀར་ར་ཆག་ནང་སྡེ་བར་ལན་གཅིག་འགྲོ། སོང་ནས་དེ་གའི་དམངས་དམག་སོགས་སྐུལ་སློང་བྱས་ནས་འཛིན་ཨེ་ཐུབ་ལྟ། འཛིན་མ་ཐུབ་ཀྱང་། ང་དེ་གར་ཡོང་བ་ཤེས་ཚེ། ཕྱིས་སུ་རང་འགུལ་གྱིས་མགོ་འཛུལ་དུ་ཡོང་ངེས། མ་ཡོང་ན་ཡང་རྗེས་སུ་ཁྱོད་ཚོར་གནོད་པ་སྐྱེལ་མི་ཐུབ། ཁྱོད་ཀྱིས་སེམས་བདེ་མོ་བྱོས། ཞེས་སྨྲས་འཕྲལ། འཕྲུལ་རྟ་འཁོར་ལོ་གསུམ་ཅན་དེ་ཞོན་ནས། གཡོན་ལུང་ལ་འགྲོ་སའི་ལམ་གོང་མ་དེའི་ནང་ཞུགས། སློབ་ཐུན་གྲོལ་མ་ཐག་སློབ་གཙོ་གངས་ལ་མེ་ཏོག་གིས་ལྷས་གོང་མ་ནས་ཞུ་མར་འབུད་སའི་གནས་དེ་ག་རང་དུ། དགེ་སློབ་རྣམས་བསྡུས་ཏེ་ཚོགས་འདུ་ཐུང་ངུ་ཞིག་ཚོགས། མོས་སྐད་མགོ་མཐོ་རུ་བཏེགས་ནས། དེ་རིང་ང་ལ་ཁྱོད་ཚོར་བཤད་རྒྱུའི་དོན་དག་གཉིས་ཡོད། གཅིག་ནི་ད་ནངས་ཚང་མས་རིག་གསལ་ལྟར་རེད། ང་ཚོའི་དགེ་རྒན་གྱི་ནང་དུ་ཡང་སློབ་གྲྭའི་སྒྲིག་ལམ་ལ་གཏོར་བརླག་བྱེད་མཁན་འདུག་སློབ་གསོ་ལ་བར་ཆད་གཏོང་མཁན་འདུག་གཞུང་དངོས་ཆུད་ཟོས་སུ་གཏོང་མཁན་འདུག་ང་ཚོ་ལ་འདི་ལྟ་བུའི་དགེ་རྒན་དགོས་སམ་མི་དགོས། ཞེས་དྲིས་སོང་བར། དེར་འདུས་དགེ་སློབ་ཡོངས་ཀྱིས་མི་དགོས། ཞེས་མགྲིན་གཅིག་དབྱངས་གཅིག་ཏུ་བཤད་པར། མོས་སྐད་མགོ་སྔར་ལས་ཇེ་མཐོར་བཏང་སྟེ། མི་དགོས། གཏན་ནས་མི་དགོས། ཞེས་བརྗོད་འཕྲལ། དགེ་སློབ་ཡོངས་ལ་བལྟས་ཙམ་བྱས་ནས། དོན་དག་གཉིས་པ་ནི། སང་ཉིན་རྫོང་སློབ་གསོ་ཅུས་ཀྱི་འབྲེལ་ཡོད་འགོ་ཁྲིད་སོགས་ང་ཚོའི་སློབ་ཆུང་དུ་ལྟ་ཞིབ་ལ་ཡོང་རྒྱུ་ཡིན་ཟེར་བས། སློབ་མ་ཚོས་སློབ་ཁང་དང་། ལྷས་ཞུས་མ། སློབ་གྲྭའི་སྒོ་ཁ་བཅས་ལ་གཙང་སྦྲ་བྱས། དགེ་རྒན་ཚོས་རང་རང་གི་ཉལ་ཁང་དང་ལྷས་གོང་མར་བདག་བྱས། ད་དུང་སློབ་ཁྲིད་ཟིན་བྲིས་གྲ་སྒྲིག་ཡག་པོ་བྱས། དགེ་སློབ་སུ་ཡིན་ཡང་སང་ཉིན་གཅིག་ཀྱང་ཆད་མི་ཆོག་གོ་སོང་ངམ། ཟེར་བར། དགེ་སློབ་ཚང་མས་དེ་སྔོན་དང་འདྲ་བར་སྐད་ངག་མཉམ་པོས། གོ་སོང་ཞེས་ལན་བཏབ། དགེ་རྒན་གངས་ལ་མེ་ཏོག་གི་ཉིན་ཐོ། སྤྱི་ལོ་1976ལོའི་ཟླ་3པའི་ཚེས་23ཉིན་གཟའ་མིག་དམར། གནམ་ངོ་དྭངས། དེ་རིང་དགེ་རྒན་རྡོ་རྗེ་ཡིས་ངའི་ཉལ་ཁང་གི་སྒེའུ་ཁུང་ལས་ཤེལ་སྒོ་ཚང་མ་བཅག་ཟིན། ད་ལྟ་ཤེལ་སྒོ་མེད་པའི་ཁང་བ་འདིའི་ནང་ཧ་ཅང་འཁྱག་སེམས་ལ་རང་དབང་མེད་པར་གྲང་འདར་རྒྱག་པར་བྱེད། ཨ་ཙི། དེ་ནི་གྲང་འདར་རྐྱང་རྐྱང་ཞིག་མིན་པ་འདྲ། གླེན་པ་དེའི་ཁྱད་ཆོས་ལ་རང་ཉིད་ཅུང་ཙམ་སྐྲག་གིན་ཡོད་འདུག་ཁོ་ནི་དངོས་གནས་གླེན་པ་ལུག་གི་མགོ་བོ་ཅན་ཞིག་རེད། དེའི་ཕྱིས་སུ་རང་ཉིད་འདི་འདྲའི་མི་གླེན་པ་ལ་མི་འཕྲད་པར་སྨོན། ཕྱི་ཉིན་སྔ་མོར་སློབ་གྲྭའི་ཕྱི་ནང་ཀུན་པོ་གད་བདར་བྱས་ནས་ཁར་སང་དང་བསྡུར་ཚེ་རྣམ་པ་གསར་བ་ཞིག་ཏུ་བཏང་ནས་ཡོད། སྒོ་ཆེན་གྱི་ཀླད་ངོས་སུ་ཤར་ལུང་ཚོ་དྲུག་སློབ་ཆུང་ཞེས་པ། གཞི་རྩི་དཀར་པོའི་ངོས་ལ་ རྒྱ་བོད་ཡིག་རིགས་གཉིས་ཀ་རྩི་དམར་རིས་གོང་འོག་བྱས་ནས་བྲིས་ཡོད་ཅིང་། དེའི་ཡང་སྟེང་གི་རྩིག་སྲིབས་སུ་རྒྱ་དར་དམར་བོ་ཞིག་དཔྱིད་དུས་ཀྱི་གྲང་རླུང་བསིལ་མའི་ཁྲོད་ལྷབ་ལྷུབ་ཏུ་སྐྱོད་པར་བྱེད། དེ་དུས་ནམ་ཟླ་ད་དུང་ཅུང་འཁྱགས་པས། སློབ་ཁང་དང་དགེ་རྒན་ཚོའི་ཉལ་ཁང་གི་དུ་ཁུང་ལས་དུ་བ་བར་མེད་དུ་མཆེད་ཀྱིན་གདའ། ནངས་མོ་དེར་དགེ་སློབ་ཚང་མ་ཡོང་བ་ཅུང་སྔ་ལ། དེ་ནས་རུ་ཆེན་དང་ཐོན་སྐྱེད་རུ་ཁག་སོ་སོའི་མིང་རྟགས་ཚོ། ད་དུང་མང་ཚོགས་ཀྱི་འཐུས་ཚབ་པ་སྐོར་ཞིག་ཀྱང་གཅིག་རྗེས་གཉིས་མཐུད་བྱས་ནས་སློབ་གྲྭར་བུད་ཡོང་། ཆུ་ཚོད་9་པ་ཡོལ་མཚམས་སུ། ལྟ་ཞིབ་ལ་ཡོང་བའི་སྐུ་མགྲོན་རྣམས་སློབ་གྲྭའི་ཞོལ་དུ་རླངས་འཁོར་ལས་བབས་པ་དང་། དེ་ནས་ལ་ཐུང་ངུ་ཞིག་ཡོད་པ་བརྒྱུད་དེ་སློབ་གྲྭའི་སྒོ་ཆེན་མདུན་དུ་སླེབས་པ་ལ། སློབ་གཙོ་དང་དགེ་རྒན་གཞན་དག་ད་དུང་རུ་ཁག་སོ་སོ་ནས་ཡོང་བའི་མགྲོན་བསུ་མཁན་རྣམས་ཁོ་ཚོའི་སྔུན་ལ་བུད་དེ། བདེ་མོའི་གཏམ་སྨྲ་ཞིང་བརྩེ་འདང་མཚོན་པའི་ལག་འཇུ་བྱེད་བཞིན་བསུ་མ་བྱས་སོང་བར། སློབ་བུ་དག་ནི། ཕྲེང་གཉིས་སུ་བསྒྲིགས་ནས་ལྷས་ཞོལ་མར་འཐེན་ཡོད་པ་ཚོས་ཀྱང་ལག་ཟུང་ཐལ་མོ་རྡེབ་བཞིན། ངག་ནས་དགའ་བསུ་དགའ་བསུ་ལྷག་བསམ་འཁོལ་བའི་དགའ་བསུ་ཞེས་རྒྱ་སྐད་ཀྱིས་བར་མེད་དུ་བསྒྲགས་པར། སྐུ་མགྲོན་ཚོའི་གདོང་ལ་འཛུམ་དཀར་གྱི་མེ་ཏོག་དགོད་བཞིན་སློབ་མ་དག་གིས་དྲུད་པའི་ཕྲེང་ཤར་དེ་བརྒྱུད་ནས་སློབ་གྲྭའི་ནང་དུ་ཕེབས། མགྲོན་གྱི་གཙོ་བོ་ནི་རྒྱ་མི་གཟུགས་རིང་རྒྱུ་མེད་ཅིང་ལུས་པོ་ཅུང་རྒྱགས་པ་ཞིག་ཡིན་ལ། དེའི་འཕྲོར་ཡོང་བ་ནི་དགེ་རྒན་འཇིགས་མེད་རབ་བརྟན་རེད། མགྲོན་ཚོགས་དེར་མི་10་ལྷག་ཡོད་དེ། ཕོ་མོ་དང་རྒན་གཞོན་ཆ་མི་སྙོམས་པའི་དཔུང་ཁག་ཅིག་རེད། ཁོ་ཚོ་ཐད་ཀར་ལྷས་གོང་མར་ཕྱིན་པ་དང་། དེ་གར་ཕྱིན་ནས་ཐོག་མར་དགེ་རྒན་ཚོའི་ཉལ་ཁང་ལ་བལྟས་པ་ན། སློབ་གཙོ་གང་ལ་མེ་ཏོག་གི་ཉལ་ཁང་དེའི་ཤེལ་སྒོ་ཡོངས་སུ་བཅག་ཟིན་པ་མཐོང་བས། དེ་གར་ཕན་ཚུན་ཁ་བརྡ་མང་བོ་ཞིག་བྱས་ནས་བསྡད། མཇུག་མཐར་ཁོ་ཚོ་གཞི་ནས་གོང་ཐད་དུ་མར་འཁོར་ནས་ཡོང་བའི་ཚོགས་ཁང་ཆུང་ངུ་ཉིས་སྒོ་ཅན་དེའི་ནང་དུ་འཛུལ། ཆུ་ཚོད་ཕྱེད་ཀ་ལྷག་འགོར་རྗེས་སུ། ཉིས་སྒོ་མ་དེའི་སྒོ་མོ་ཡང་བསྐྱར་ཕྱེས་སོང་ལ། སྒོ་མོ་དེ་བརྒྱུད་ནས་ཁོ་ཚོ་ཚང་མ་སྔ་ཕྱི་བྱས་ནས་སྒོར་བུད་ཡོང་། འཇིགས་མེད་རབ་བརྟན་དང་འགོ་ཁྲིད་དེ་གཉིས་ཀྱིས་མགོ་བོ་གཏུགས་ནས་གྲོས་ཤིག་བྱས་རྗེས། ཁོ་ཚོ་ཚན་ཆུང་གཉིས་སུ་བགོས་ཏེ། སྐོར་ཞིག་འགོ་ཁྲིད་དེའི་ཁྲིད་ནས་རྒྱ་ཡིག་ཁྲིད་བཞིན་པའི་སློབ་ཁང་ཕྱོགས་སུ་ཕྱིན་པ་དང་། སྐོར་ཞིག་འཇིགས་མེད་རབ་བརྟན་གྱི་རྗེས་འབྲངས་ནས་བོད་ཡིག་ཁྲིད་སའི་སློབ་ཁང་དེའི་ཕྱོགས་སུ་སོང་། སློབ་གཙོ་གང་ལ་མེ་ཏོག་གིས་བཀོད་སྒྲིག་དང་སྣེ་ཁྲིད་བྱས་འོག་ཐོན་སྐྱེད་རུ་ཁག་གི་རུ་གཙོ་འགའ་དང་མང་ཚོགས་ཀྱི་འཐུས་ཚབ་པ་དག་ཀྱང་། ཚན་ཆུང་གཉིས་སུ་བགོས་ཏེ་ཁོ་ཚོའི་རྗེས་འབྲངས་ནས་སློབ་ཁྲིད་ལ་ཉན་དུ་ཕྱིན་པར་བརྟེན། ད་ནི་ལྷས་སྐོར་ནང་དུ་རུ་ཆེན་གཉིས་ཀྱི་ཧྲུའུ་ཅི་ཟུང་དང་། ཐོན་སྐྱེད་རུ་ཁག་གི་རུ་གཙོ་འགའ་རེ་ལས་ལུས་མི་འདུག་སྟེ། ཁོ་ཚོ་ཡང་རིམ་གྱིས་གནས་གཅིག་ཏུ་འདུས་ནས་ཁ་བརྡ་ལྷོད་འགོ་བརྩམས། རུ་གཙོ་ཞིག་གིས་དགེ་རྒན་འཇིགས་མེད་རབ་བརྟན་ཁོང་ང་ཚོའི་རྫོང་ཐོག་ཏུ་ཡོང་བ་མིན་ནམ། ཁོ་འགོ་ཁྲིད་ཅིག་ལ་བསྐོས་འདུག་པ་རེད། ཅེས་དྲིས་བྱུང་བར། སངས་རྒྱས་སྐྱབས་ཀྱིས། ད་ལོའི་ལོ་སར་གྱི་རྗེས་སུ་རྨ་གཞུང་རྫོང་སློབ་གསོ་ཅུའི་ནང་དུ་ལས་གནས་སྤར་ཟིན་ཟེར། ད་ལྟ་ཅུའུ་དེ་ཡི་ཅུའུ་ཀྲང་གཞོན་པའི་འགན་འཁུར་འདུག་ཅེས་སྨྲས་རྗེས་ཡང་། རྒྱ་མི་རྒྱགས་པོ་དེ་ནི་ཁོ་ཚོའི་ཅུའུ་ཀྲང་གཙོ་བོ་རེད། ཡོན་ཏན་པ་ཞིག་ཡིན་ལ་མི་བཟང་བོ་ཞིག་ཀྱང་རེད་ཟེར་བས། འཇིགས་མེད་རབ་བརྟན་གྱི་བྱ་བར་རྒྱབ་སྐྱོར་ཆེན་པོ་གནང་བཞིན་ཡོད་འདུག་ཅེས་ཁོ་ཚོའི་བར་གྱི་འབྲེལ་བ་ཁ་ཇེ་གསལ་ལ་བཏང་བྱུང་། ད་བཟང་འདུག་རེབ་འདིར་གཙོ་བོ་གང་ལ་མེ་ཏོག་གི་གྲོས་འགོ་བཏོན་ཞིང་ལག་ལེན་ལ་བསྟར་འདོད་ཀྱི་ལས་ཀ་གཙོ་བོ་དེ། རུ་ཁག་སོ་སོའི་ཡན་ལག་སློབ་གྲྭ་འཛུགས་རྒྱུ་དེ་ལྟ་ཞིབ་ལ་ཡོང་བ་ཡིན་ཟེར། དོན་དེ་དངོས་འབེབས་བྱུང་ཚེ། སློབ་མ་ཆུང་ཆུང་དེ་ཚོས་སང་ཕྱིན་སྡུག་མྱོང་མ་དགོས་པ་རེད། ཁོ་ཚོ་རང་སྡེ་བར་ཡོད་པའི་ཡན་ལག་སློབ་ཆུང་དུ་སོང་ནས་སློབ་སྦྱོང་གི་རྨང་གཞི་བཏིང་ཆོག་ལྕགས་ཐར་གྱི་གདོང་ལ་རེ་བའི་ཁེངས་པའི་འཛུམ་མདངས་ཤིག་མངོན་བཞིན་དེ་ལྟར་བརྗོད། སློབ་གཙོ་ཡང་དེ་སྔོན་ང་ཚོའི་རུ་ཁག་ཏུ་ཡོང་ཞིང་། སློབ་གནས་མ་ཎི་ཁང་བཟང་ཟེར་བས། ངས་མང་ཚོགས་ལས་བསམ་བློ་སྔོན་ཐོན་ཅན་རྣམས་རྩ་འཛུགས་བརྒྱུད་ནས་བདག་ཡག་པོ་ཞིག་བྱས་ཡོད། ད་འབབ་རྐྱང་ཡིན། གནད་དོན་ཞིག་ཡོད་པ་ནི་ཅོག་ཙེ་དང་རྐུབ་སྟེགས་མེད་པ་དེ་རེད། རུ་གཙོ་གཞན་པ་དེས་དེ་སྐད་ལབ་པར། ཡང་གཅིག་གིས་ཀྱང་། དེ་འདྲ་ཡིན་ན་འུ་གཉིས་ཀའི་ལས་སྟངས་གཅིག་པ་གཅིག་རྐྱང་རེད། ད་ནི་སློབ་མ་ཚོས་ཅོག་ཙེ་དང་རྐུབ་སྟེགས་གང་ནས་ཁྱེར་ཡོང་བར་བསམ་གཞིག་བཏང་ནས་བསྡད་ཡོད། ཅེས་སྨྲས་རྗེས། ཧྲུའུ་ཅི་གཉིས་ཀའི་གདོང་ལ་ཕར་ཚུགས་སུ་ལྟ་བར་བྱེད། གནད་དོན་དེ་ཅུས་ཀྲང་འཇིགས་མེད་རབ་བརྟན་གྱིས་སློབ་གཙོར་ཁས་བླངས་ཟིན་ཟེར། ཤར་ལུང་ཚོ་དྲུག་སློབ་ཆུང་གི་ཅོག་ཙེ་དང་རྐུབ་སྟེགས་ཡོད་ཚད་གསར་བར་བརྗེ་རྒྱུ་ཡིན་ཞེས་བཤད་འདུག་དེ་དག་བརྗེས་ཚེ་ད་ཡོད་ཀྱི་དངོས་པོ་དེ་དག་རུ་ཁག་སོ་སོའི་ཡན་ལག་སློབ་ཆུང་ལ་བགོ་ཆོག་ཟེར་བས། ཁྱོད་ཚོས་གྲ་སྒྲིག་བྱས་ཟིན་པའི་སློབ་ཁང་ནང་ཅོག་ཙེ་ཡོད་སོང་བ་རེད། རྐུབ་སྟེགས་ཡོད་སོང་བ་རེད། སངས་རྒྱས་སྐྱབས་ཀྱང་འུར་ལངས་ནས་དེ་ལྟར་བཤད་བྱུང་། འོ་ན་ཡན་ལག་སློབ་ཆུང་ནི་དུས་ནམ་ཞིག་ལ་སློབ་འགོ་བརྩམ་རྒྱུ་ཡིན་ནམ། དགེ་རྒན་གང་ཞིག་ནས་གདན་འདྲེན་དགོས་པ་རེད། དང་ཐོག་ཁ་གྲག་མཁན་གྱི་རུ་གཙོ་དེས་ ཁོ་ཚོའི་ཁ་བརྡ་ལ་ཉན་ཡག་ཅིག་བྱས་རྗེས་གཞི་ནས་དེ་ལྟར་དྲིས་ཡོང་། དེར་ལྕགས་ཐར་གྱིས། དེ་ང་ཚོ་ཚང་མར་རག་ལས་ཡོད། སྡེ་བ་སོ་སོས་ཇི་ལྟར་གྲ་སྒྲིག་བྱས་ནས་མགྱོགས་ན་དེ་ལྟར་སྔ་མོ་ནས་སློབ་འགོ་བརྩམས་ཆོག་ཟེར། ལྷག་པར་ད་རབས་ཀྱི་ལྟ་ཞིབ་འདི་གལ་ཧ་ཅང་ཆེ། དགེ་རྒན་ལ་སློབ་རིམ་དང་པོ་དང་གཉིས་པར་སློབ་ཁྲིད་བྱེད་ཐུབ་མཁན་ཡིན་པས་ཆོག་དེ་འདྲའི་ཤེས་ཡོན་ཅན་སྡེ་བ་སོ་སོ་ན་ཡོད་འདུག་པས་འདང་རྒྱག་མེད་ཅེས་སྨྲས་རྗེས། ཡང་ཁོ་ཚོར་བལྟས་ཙམ་བྱས་འཕྲལ། རྫོང་གི་ལྟ་ཞིབ་ཚོགས་པ་ནི་སློབ་ཁྲིད་ལ་ཉན་ནས་ཚར་མ་ཐག་རུ་ཁག་སོ་སོའི་ཡན་ལག་སློབ་ཆུང་གི་སློབ་གནས་སོགས་ལ་ལྟ་རུ་འགྲོ་རྒྱུ་ཡིན་ཟེར་བས། ཁྱོད་ཚོ་ཆུ་བཟང་སྐེད་རུ་ཁག་གིས་བྲིས་རྒྱ་གྲ་སྒྲིག་བྱས་ཡོད་དམ། ང་ཚོ་སྒོ་ར་རུ་ཁག་གིས་གྲ་སྒྲིག་བྱས་པ་ཅུང་ཆ་ཚང་ཡིན། ང་ཚོས་མགྲོན་པོ་དག་གི་ངོ་ལེན་ཐུབ་དགོས། ཞེས་གཟབ་ནན་ངང་བརྗོད་སོང་། ཆུ་བཟང་རུ་ཁག་གི་རུ་གཙོས་སྐབས་དེར་སྟོན་བཞིན་པའི་གློག་བརྙན་ནང་དུ་ཁས་ལེན་དམ་བཅའ་བྱས་པ་བཞིན་ལུས་པོ་སྔར་ལས་ཇེ་དྲང་དུ་བཏང་སྟེ། ང་ཚོས་ཀྱང་གྲ་སྒྲིག་ཡག་པོ་བྱས་ཡོད། མིག་སྟོན་མི་བྱེད་ཁོ་ཐག་ཡིན། ཧྲུའུ་ཅི་གཉིས་ཀ་སེམས་བདེ་མོ་བྱེད་ཆོག་ཅེས་གདེང་ཚོད་ཡོད་པའི་སྒོ་ནས་སྨྲས་ཡོང་། ཁོ་ཚོ་ཚན་ཁག་གཉིས་སུ་བགོས་ནས་འགྲོ་རྩིས་འདུག་ཅུས་ཀྲང་གཙོ་བོ་སོགས་གཡོན་ལུང་དུ་འགྲོ་རྒྱུ་ཡིན་ཟེར་བས། ལྕགས་ཐར། ཁྱོད་ཚོའི་འགན་དེ་ཅུང་ལྗིད་ངེས། ད་ཐེངས་གོ་སྐབས་ཡག་པས་རུ་ཁག་གསུམ་པོར་ཁྲིད་རོགས། མང་ཚོགས་ཀྱི་སྐྱིད་སྡུག་ཤེས་སུ་འཇུག་དགོས། བྱིས་པ་ལོ་ཆུང་ཚོའི་དཀའ་ཁག་ལ་རྒྱུས་ལོན་ཐུབ་ན་ཡག་སངས་རྒྱས་སྐྱབས་ཀྱིས་ཞི་འཇམ་གཟབ་ནན་གྱི་སྒོ་ནས་དེ་ལྟར་བརྗོད་འཕྲལ། ཡང་ཆུ་བཟང་སྐེད་རུ་ཁག་གི་རུ་གཙོ་བསྟན་ནས། གཡས་ལུང་ལ་ཁྲིད་མཁན་གྱི་ཚན་གཙོ་ནི་ཅུས་ཀྲང་འཇིགས་མེད་རབ་བརྟན་རེད། ཁོང་སྡེ་བ་འདི་དག་ལ་ཆ་རྒྱུས་ཆེ་བས། ང་ཚོས་དོན་དག་དང་དཀའ་ངལ་ཅི་ཡོད་བདེན་པ་བདེན་དྲང་གིས་ཞུ་ཅི་ཐུབ་བྱེད། ཇི་ལྟར་ཞུ་ཤེས་ན་རྗེས་ཕྱོགས་ཀྱི་བྱ་བ་དེ་ལྟར་སྟབས་བདེ་རུ་འགྲོ་ངེས་ཡིན། རྒྱབ་སྐྱོར་དེ་ལྟར་ཡོད་ངེས་ཡིན། ཞེས་བཤད་བྱུང་། ཏང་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 ། མཚམས་ཤིག་ལ་སློབ་ཐུན་གྲོལ་བའི་ཅོང་བརྡ་གྲགས་བྱུང་བར། དེ་སྔོན་སློབ་ཁང་དུ་འཛུལ་བའི་ལྟ་ཞིབ་ཚོགས་པའི་ཚོགས་མི་དང་མང་ཚོགས་ཀྱི་འཐུས་ཚབ་པ་སོགས་སྔ་ཕྱིར་སློབ་ཁང་དེ་གཉིས་ལས་ཕྱིར་བུད་ཡོང་ལ། དེར་མཐུད་ནས་དགེ་རྒན་དང་སློབ་མ་ཚོ་ཡང་སྒོར་ཡོང་བཞིན་འདུག་རུ་ཆེན་གཉིས་ཀྱི་ཧྲུའུ་ཅི་སོགས་ཀྱིས་ཁོ་ཚོའི་མདུན་བསུས་ཏེ་རུ་ཁག་སོ་སོར་འགྲོ་བར་སྐུལ་བ་ན། དེར་མ་ཐག་ལམ་ལ་ཆས་རྩིས་བྱས། སྒོ་ཆེན་གྱི་སྔུན་དུ་ཅུས་ཀྲང་གཙོ་བོ་དེས་སློབ་གྲྭའི་བྱ་བར་གདེང་འཇོག་མི་དམན་པ་ཞིག་མཛད་རྗེས། གངས་ལྷ་མེ་ཏོག་ལ་གཞན་དུ་སྒྲུབ་འདོད་ཀྱང་ངེས་པར་སྒྲུབ་འོས་ཀྱི་བྱ་བ་ཞིག་ཡོད་ཚུལ་དྲིས་པར། མོས་སྤོབས་པ་ཆེར་སྐྱེད་ཀྱིས། གལ་ཆེན་ནང་གི་དོན་ཆེན་ནི་རུ་ཁག་སོ་སོ་རུ་ཡན་ལག་སློབ་ཆུང་འཛུགས་རྒྱུ་ངེས་འབབ་དོན་འཁྱོལ་ཡོང་བ་དེ་ཡིན་ལ། གཞན་དུ་བྱིས་པ་ཚོར་རྩལ་སྦྱོང་ར་བ་མེད་པས། སྒོ་སྔོན་གྱི་ས་དེ་སྒོ་ར་སྡེ་བར་བཤད་ནས་ཁོ་ཚོས་བསྐྲུན་ཟིན་པས། ཚལ་ར་ཡི་ཕྱོགས་སུ་རྒྱ་སྐྱེད་རྒྱུ་དེ་ཡིན་ཞེས་ཡར་ཞུ་བྱས། ཅུས་ཀྲང་གིས་བདེན་པའི་བརྡ་ལ་མགོ་བོ་ལྡེམ་ཙམ་བྱས་ནས་དོན་དེ་ཡིད་ལ་བཟུང་ཡོད་ཚུལ་བསྟན་འཕྲལ། དགེ་རྒན་གཞན་པ་ཚོར་རེ་བ་ཅི་ཞིག་ཡོད་དམ། ཞེས་དྲིས་བྱུང་བར། གཞན་དག་གིས་ཅང་ཟེར་མ་ཐུབ་ནའང་། བརྩོན་འགྲུས་རྒྱ་མཚོ་སྔོན་ལ་བུད་དེ་རྒྱ་སྐད་ད་མ་དུ་གིས་སློབ་གཙོས་བཤད་པ་དེ་ངོ་མ་རེད། སློབ་མ་ཚོར་རྩལ་སྦྱོང་ར་བ་ཞིག་མཁོ་བར་འདུག་རོགས་བྱེད་ཐུབ་ན་རྗེས་སུ་རྩལ་སྦྱོང་ར་བའི་ནང་ལྒང་ལི་རྩེ་སའི་སྒྲོམ་གཞི་ཞིག་ཡོད་ན་ལྷག་ཏུ་བཟང་ཞེས་བཤད་བྱུང་། སྐད་ཆ་དེ་གོ་བས་ཅུས་ཀྲང་གིས། ཁྱེད་ཀྱིས་ལྒང་ལི་རྩེ་ཤེས་སམ་ཞེས་དྲིས་པ་ལ་ཁོས། གནས་སྐབས་སུ་ཡག་པོ་མི་ཤེས་ཀྱང་ང་ལ་དེ་རྩེ་འདོད་ཧ་ཅང་ཆེ་ཟེར་བར། ཅུས་ཀྲང་གིས་ཁོའི་གཟུགས་ཀྱི་སྐྱེ་མཆེད་སོགས་ལ་ལྟ་ཞིབ་ཅིག་བྱས་རྗེས། དོན་དེ་ང་ཚོས་གྲོས་བྱས་ནས་ཐག་གཅོད་ཡོང་ཞེས་སྨྲས་མ་ཐག་དེར་ཡོད་དགེ་སློབ་ཚང་མས་དགའ་བའི་ཐལ་མོ་ཐག་ཐག་ཏུ་བརྡབས་སོང་། དགའ་སྤྲོའི་ཐལ་མོ་ཡི་རྡེབ་སྒྲའི་ཁྲོད་དུ་ལྟ་ཞིབ་ཚོགས་པ་ལས་སྐོར་ཞིག་ཧྲུའུ་ཅི་ལྕགས་ཐར་དང་འགྲོགས་ཤིང་། ཅུས་ཀྲང་གཙོ་བོའི་རྗེས་འབྲངས་ནས་གཡོན་ལུང་ཕྱོགས་སུ་བུད་སོང་ལ། སྐོར་ཞིག་ཧྲུའུ་ཅི་སངས་རྒྱས་སྐྱབས་ཀྱི་སྣེ་ཁྲིད་འོག་ཅུས་ཀྲང་གཞོན་པ་འཇིགས་མེད་རབ་བརྟན་གྱི་སྔ་གཞུག་ཏུ་བུད་ནས་གཡས་ལུང་ཕྱོགས་སུ་ཆས། དུས་ཚིགས་དེ་ནི་མཐོ་སྒང་གི་ཆེས་ལེགས་པའི་དུས་ཚིགས་ཏེ། དབྱར་ཟླ་དྲུག་པ་གངས་རི་ར་བས་ཡོངས་སུ་བསྐོར་བའི་གནས་མཆོག་འདིར་སྔ་མོ་ནས་སླེབས་འདུག་དེ་ནི་གཟའ་ཉི་མའི་ཉིན་ཞིག་སྟེ། ཡུལ་ལུང་དེའི་གནམ་ཟླ་ཧ་ཅང་ལེགས། སྟོད་ཕྱོགས་ཀྱི་སྐྱེས་རི་ཆེན་པོ་ཨ་མྱེས་སྲིན་པོ་ཡི་དབུ་རྩེ་རུ། རབ་དཀར་ཞོ་གསེར་སྤུངས་འདྲའི་ཆུ་འཛིན་ཞིག་རྡུལ་ཕྲན་མཚོན་ཆ་གས་རྗེས་ཤ་མོའི་གཟུགས་སུ་མངོན་པ་འདྲ་བ་ཞིག་ལང་ལོང་དུ་འཕྱོ་བཞིན་ཡོད། ཤར་ལུང་ཚོ་དྲུག་གི་ཁོངས་གཏོགས་ཀྱི་རུ་ཁག་དྲུག་པོའི་སྟོད་སྨད་དང་གཡས་གཡོན་ཀུན་ཏུ་ལྗོན་ཚོགས་དང་ཞིང་ས་ཡིས་བརྒྱན་འདུག་ཅིང་། སེར་མ་རླུང་གི་རྒྱུ་ཕྱོགས་དང་བསྟུན་ནས་ཉི་མ་སྔོན་མ་ཐག་པའི་ལོ་ཏོག་རྣམས། སྔོ་ཡུག་ཡུག་ཕར་གཡོ་ཚུར་གཡོ་བྱེད་པ་ནི་རྒྱ་མཚོའི་རླབས་གཉེར་གཅིག་ལངས་གཅིག་འཇགས་བྱེད་པ་དང་གཉིས་སུ་མེད། བར་སྐབས་དེ་ནི་ཞིང་ལས་ཐད་ད་བྲེལ་ལ་ལྷོད་པ་ཡི་དུས་སུ་འཁེལ་ཡོད་པར། རུ་ཁག་གཞན་ལྔ་བོ་རྒྱུན་ལྡན་ལྟར་ངལ་རྩོལ་ལ་ཞུགས་བཞིན་ཡོད་ན་ཡང་། སྒོར་ཐང་རུ་ཁག་ནི་ཀུན་དང་མི་འདྲ་བར་སང་སང་ལང་ལོང་དུ་འགྱུར་འདུག་ལྷག་དོན་ནི་སྡེ་སྟོད་ཀྱི་ལུང་མདོ་དེ་རུ། རས་གུར་ཆེ་ཆུང་སྣ་ཚོགས་ཕུབ་ཡོད་དེ། སྡེ་བ་སོ་སོ་ནས་ཤ་དར་ཁྲག་དར་གྱི་ཕོ་མོ་སྐོར་ཞིག་མཉམ་དུ་བསྡུས་ཤིང་མིང་ལ་ཆེད་ལས་ངལ་རྩོལ་རུ་ཁག་ཅེས་པ་ཞིག་བཏགས་ནས། རུ་ཁག་དེར་ཁྱིམ་མཛོད་ལས་བཞིན་མཆིས། འདི་ལ་ཆེད་དུ་ ཀུང་ཧྲེའི་ནང་འགོ་ཁྲིད་ཚན་ཆུང་ཞིག་མངགས་ཡོང་བར་མ་ཟད། རུ་ཁག་སོ་སོའི་རུ་གཙོ་དག་ཀྱང་ནམ་རྒྱུན་སྐོར་བར་ཡོང་ནས། ངལ་རྩོལ་འབྲས་བུ་ལ་ལྟ་རྟོག་བྱེད་དགོས་པས། གནས་སྐབས་སུ་ཡུལ་ལུང་འདིའི་བྱ་བ་མཐའ་དག་གི་དཀྱིལ་སྙིང་དེ་གར་སྤོས་ཡོད་པ་དང་ཧ་ཅང་འདྲ། ཕྱི་རྒྱ་ཡོལ་ནས་ཅང་མ་འགོར་བའི་སྐབས་ཤིག་ལ། སྡེ་འདབས་ཀྱི་གཞུང་ལམ་མཐའ་རུ་ཀྲོང་ངེར་འགྱིང་ཡོད་པའི་མ་འགུལ་སྡོང་རྒན་དེའི་ཉེ་འགྲམ་ནས་གངས་ལ་མེ་ཏོག་གི་གཟུགས་བརྙན་མངོན་བྱུང་། མོའི་ལུས་སུ་རྒྱ་ལྭ་གོན་ཞིང་རྒྱབ་ཏུ་ཁུག་མ་ཞིག་ཁུར་འདུག་གོམ་འགྲོས་སྔོན་ཆད་ལྟར་ཡང་ལ་མགྱོགས་ཏེ། གཞུང་ལམ་གྱི་འགྲམ་ངོགས་བརྒྱུད་ནས་ཆུ་ཚོད་སྐར་མ་20་ཙམ་ལས་མ་འགོར་བར། སྒོར་ཐང་སྡེ་བའི་སྲང་མདོ་ལས་ཧྲུའུ་ཅི་སངས་རྒྱས་སྐྱབས་ཚང་ལ་ཡོང་སའི་ལམ་ཕྲན་དེའི་ནང་དུ་ཞུགས། མོ་ཡོང་དུས་ཁོ་ཚང་གི་གཞིས་ཀའི་མདུན་རོལ་གྱི་རྐ་འགྲམ་ན་སྡོང་བོ་ཐར་ཐོར་འགའ་ཡོད་པའི་སར། གཞོན་ནུ་ཞིག་གི་ཁ་ཕར་འཁོར་ནས་དཔེ་ཆ་བློ་ལ་སྐྱོར་བཞིན་པ་མཐོང་། མོའི་ལྟ་ཕྱོགས་ཤིག་གིས་དེ་ནི་བརྩོན་འགྲུས་རྒྱ་མཚོ་ཡིན་པ་འདྲ་བས། རྐང་འཇབ་ལག་འཇབ་ངང་ཕར་སོང་བ་ལ་ཅུང་ཙམ་ཡང་ནོར་མི་འདུག་ཁོས་སྐད་དམའ་མོས་རྒྱ་ཡིག་གི་སློབ་ཚན་ཞིག་བློ་སྐྱོར་བཞིན་ཡོད། མོ་ཁོའི་རྒྱབ་ཕྱོགས་སུ་ལངས་ནས་ཡུད་ཙམ་བསྡད་རྗེས་ཁ་ནས་ཨབ། ཅེས་སྒྲོག་ཞོར་ཁོའི་དཔུང་པའི་ཐོག་སྦར་འདྲིད་ལན་གཅིག་བྱས་པར། ཁོ་ཡང་ཅུང་སྐྲག་སོང་བ་འདྲ་སྟེ་གློ་བུར་ཡར་ལངས་ཞོར་དུ་ཐང་ནས་རྡོ་ཞིག་བླངས། རྒྱ་མཚོའི་ཚབ་མི་དགོས། ང་ཡིན། གངས་ལ་མེ་ཏོག་ཡིན། མོས་གློ་བུར་ཁོས་རྡོ་བས་བརྒྱབ་མི་ཡོང་སྙམ་པས་ལམ་སང་དེ་ལྟར་བཤད། སློབ་གཙོ་ཡིན་ནམ། ཨ་ཙི། ང་སྐྲག་ཏུ་བཅུག་སོང་། ངས་རང་ཉིད་དེ་རིང་ཁྱི་སྡོམ་ཞིག་གི་ཁ་ལ་ཤོར་སྲིད་སྙམ་བྱུང་། གློ་བུར་སྟག་གིས་མི་ཚུགས་ཟེར་བ་ནི་ངོ་མ་རེད། དངོས་གནས་ཁྱོད་ཕྱིར་བུད་ཡོང་ངམ། འདི་འདྲ་སྔ་མོ་ནས་བུད་ཡོང་ངམ། བརྩོན་འགྲུས་རྒྱ་མཚོས་ལག་གི་རྡོ་བ་ཐང་ལ་འཕེན་ཞོར་དུ་དེ་ལྟར་དྲིས། ཨོ་ལེ། ང་སྔ་མོར་ལམ་ལ་ཆས་པ་ཡིན། ཆས་དོན་ནི། ཨ་ཕས་གཟའ་འཁོར་རྗེས་མའི་ནང་ཟི་ལིང་གི་པར་ཁང་ཞིག་གི་ནང་། རྒྱ་ཡིག་བོད་ཡིག་གཉིས་ཀ་ཤེས་པའི་ན་གཞོན་སྐོར་ཞིག་བསྡུ་རུ་ཡོང་རྒྱུ་རེད་ཟེར་བས། ཤར་ལུང་ཚོ་དྲུག་ཕྱོགས་སུ་དེ་འདྲའི་མི་བཅུ་གྲངས་ལོངས་པ་རེད་འདུག་དེ་ཚོ་གྲོང་ཁྱེར་དུ་འཚོ་བ་རོལ་དུ་འགྲོ་འདོད་ཚེ་མིང་ཐོ་འགོད་དུ་འཇུག་རོགས་ཞེས་སྨྲས་བྱུང་། ང་དོན་དེ་སྔ་མོ་བརྡ་རྒྱག་ཏུ་ཡོང་བ་ཡིན། གངས་ལ་མེ་ཏོག་གིས་དེ་ལྟར་བཤད་རྗེས་ཡང་ཅི་ཞིག་འདྲི་འདོད་ཀྱིས། ཁྱོད་ཀྱི་ཨ་ཕ་ཁྱིམ་ན་ཡོད་དམ། དོན་འདི་ཧྲུའུ་ཅི་གཉིས་ལ་བརྡ་རྒྱག་ཏུ་བཅུག་ན་བཟང་། ན་གཞོན་དེ་དག་ལ་མཚོན་ན་ད་རེས་ཀྱི་གོ་སྐབས་འདི་ཧ་ཅང་ལེགས་པས། སུ་ཡིན་ཡང་གོ་སྐབས་བཟང་བོ་འདི་ཤོར་དུ་མ་བཅུག་ན་ལེགས། ཞེས་བརྗོད། བརྩོན་འགྲུས་རྒྱ་མཚོས། ཨ་ཕ་ཁྱིམ་མཛོད་ལས་གནས་སུ་བུད་སོང་། ད་རུང་ཕྱིར་ཡོང་མི་སྲིད། འུ་གཉིས་དེ་རུ་འགྲོ་རྒྱུ་ཡིན་ནམ། ཞེས་འདྲི་ཙམ་བྱས་པ་དང་། ཡང་བསམ་བློ་ཞིག་བཏང་རྗེས་དོགས་མི་བདེ་བའི་ཚུལ་དུ། གྲོང་ཁྱེར་དུ་འགྲོ་ཐུབ་ཚེ། ངས་ཀྱང་མིང་ཐོ་བཀོད་ན་བསམ་བྱུང་། སློབ་གཙོ་ཁྱོད་འཐད་པ་ཡིན། ཞེས་འདྲི་བར་བྱེད། འཐད་པ་མིན། མིན་དོན་གཙོ་བོ་ནི་ཁོ་ཚོ་གྲོང་ཁྱེར་དུ་སོང་ཡང་བཟོ་བ་ཡིན་ཟེར། ཁྱོད་ཀྱིས་བོད་ཡིག་གི་རྨང་གཞི་བཟང་ཐོག་རྒྱ་ཡིག་དང་རྩིས་རིག་ཐད་དུའང་དེ་ལྟར་བརྩོན་པ་སྐྱེད་བཞིན་ཡོད་པས། མ་འོངས་པར་ཤེས་ལྡན་མི་སྣ་དགའ་ཞིག་ཡོང་ངེས་རེད། གནས་སྐབས་སུ་ང་ལ་ལག་རོགས་མཁོ་འདུག་ངའི་ཨ་ཕས་ཁྱོད་ལ་རེ་བ་མཐོན་པོ་འཆང་བཞིན་པས། རྗེས་སོར་སློབ་གྲྭ་གཞན་ནང་རྒྱུགས་སྤྲོད་དུ་ཆུག་ཟེར། ང་ཚོར་ཁྱོད་སྐྱེད་སྲིང་ཡག་པོ་བྱོས་ཟེར། ཁོ་གཉིས་ཁྱིམ་མཛོད་ཁར་འགྲོ་ཞོར་དུ་མུ་མཐུད་ནས་ཁ་བརྡ་བྱས། ད་ཐེངས་ཀྱི་གཟའ་ཉི་མ་འདིར་ངས་ཁྱོད་ལ་རྩིས་རིག་ཁྲིད་མ་ཐུབ། རྗེས་སུ་དུས་ཚོད་ཅིག་བེད་སྤྱད་བཏང་ནས་ཁ་གསབ་བྱེད་ཆོག་ཁྱོད་ཀྱིས་རྒྱ་ཡིག་ད་དུང་དགེ་རྒན་ལི་ཆིན་ཧུ་ཡི་དྲུང་དུ་སྦྱོང་བཞིན་ཡོད་དམ། ཨོ་ལེ། ཡིན་ནའང་ཁོ་རྒྱུན་དུ་ཡུལ་ལ་འགྲོ་དགོས་པས་དུས་ཚོད་མང་བོ་ཞིག་མི་འདུག་རྗེས་སུ་ཁོ་རྗེས་ནས་དགེ་རྒན་ཀྲང་ཅིན་གྱི་རྩིབ་ནས་སྦྱོང་ན་ཨེ་ཆོག་གམ། དེ་མི་ཆོག་རྒྱུ་ཅི་ཡོད། ངས་ཀྱང་དེ་ལྟར་འདོད་བྱུང་། དོན་འདི་ངས་ཁོ་གཉིས་ལ་བཤད་འགྲོ། ཁོ་གཉིས་ཀའང་འཐད་པ་ཡིན་ངེས། དེ་འདྲ་ཡིན་ན་རབ་རེད། ཀྲང་ཅིན་ནི་མཚམས་ལན་རེ་མ་གཏོགས་ཡུལ་ལ་མི་འགྲོ་བས། ངས་ནངས་དགོང་གི་དུས་ཚོད་ཀྱང་བེད་སྤྱད་ནས་སྦྱང་ཆོག་རེད་ཡ། ཁྱོད་ལ་མཚོན་ན་ད་ནི་ཕྱི་ནང་གི་མཐུན་རྐྱེན་ཡོངས་སུ་ཚང་ནས་ཡོད། དགེ་རྒན་ཀྲང་ཅིན་ཡུལ་ལ་འགྲོ་སྐབས་སུ་རང་ཁྱིམ་དུ་ལོག་ཅིང་། ཨ་ཁུ་ཚངས་དབྱངས་ཀྱི་ས་རུ་བོད་ཡིག་སྦྱོང་ཆོག་པ་ཡིན། ཁྱོད་ཀྱིས་སློབ་གྲྭ་གཞན་དུ་རྒྱུགས་སྤྲོད་དུས་གཙོ་བོ་བོད་ཡིག་དང་རྒྱ་ཡིག་གི་སྟེང་ནས་སྐར་མ་ལེན་དགོས། རྩིས་རིག་ནི་སྐར་མ་འགའ་རེ་ཡོད་ཚེ་ཆོག་ཟེར། ཡིན་ན་ཡང་ད་ལྟའི་སྤྱི་ཚོགས་ནང་དུ་རྩིས་རིག་ཀྱང་མ་ཤེས་ས་མི་འགྲོ། རྨང་གཞིའི་སྐོར་དེ་ནན་ཏན་གྱིས་སྦྱོང་ན་འགྲིག་ཁོ་གཉིས་ཀྱིས་དེ་ལྟར་ཕར་ལབ་ཚུར་ལབ་བྱེད་བཞིན། ཞིང་གི་སྟེང་མར་ལམ་དཀྱོག་ས་ཞིག་ཡོད་པ་དེར་སླེབས་དུས། ཨ་ཅེ་སྒྲོལ་མའི་ལུས་སུ་རས་ལྭ་དཀར་བོ་ཞིག་གོན་ཞིང་། མཆན་ལ་དབྱུག་པ་ཞིག་བཙིར་ནས་ཁ་མུར་མུར་ཅི་ཞིག་ཟློ་བཞིན་ཡོང་བ་དང་འཕྲད། མོས་ཁོ་གཉིས་མཐོང་མ་ཐག་གདོང་ལ་དོགས་ཉམས་ཤིག་ཤར་ཏེ། ཁ་མུར་མུར་མི་བྱེད་པར། ཁྱོད་གཉིས་ཁྱིམ་མཛོད་ལས་སུ་འགྲོ་རྒྱུ་ཡིན་ནམ། ཞེས་འདྲི་ཙམ་བྱས་རྗེས། བརྩོན་འགྲུས་རྒྱ་མཚོའི་རོགས་སུ་ཡོད་པའི་བུ་མོ་དེར་ལྟ་ཡག་ཅིག་བྱས་པ་དང་། མཐུད་ནས། འདི་སློབ་གཙོ་གངས་ལ་མེ་ཏོག་མ་ཡིན་ནམ། ངོ་མ་བུ་མོ་མེ་ཏོག་འདྲ་བ་ཞིག་འདུག་ མིག་ཁེར་མོ་ལྟད་མོ་ཞིག་ཡོད་ཚུལ་ལ་བལྟས་དང་། ཐོ་རངས་སྐར་ཆེན་ཤར་འདྲ་རེད། ཅེས་བསྟོད་པ་ཞིག་བྱས་རྗེས། ཡང་དྲན་གསོ་ཡི་ཚུལ་དུ། ང་ཆུང་དུས་ནས་ངེད་ཚང་གི་ཨ་ཁུའི་སར། གེ་སར་རྒྱལ་པོའི་སྒྲུང་ལ་ཉན་རྒྱུར་དགའ། སྒྲུང་དཔེའི་ནང་གི་གླིང་གེ་སར་དང་སྨན་འབྲུག་མོ་ཟེར་བའང་ཁྱོད་གཉིས་ཀ་ལྟ་བུ་ཞིག་ཡིན་ངེས། ཁྱོད་གཉིས་ཀ་གནམ་གྱིས་སྲུངས། ཞེས་སྨྲས་འཕྲལ། ད་དུང་མིག་ཟུང་གཡོ་བ་མེད་པར་གངས་ལྷ་མེ་ཏོག་གི་གདོང་ལ་ཅེར་ནས་བསྡད་བྱུང་། སློབ་གཙོ་དོགས་མ་བདེ་བར་ཡོད་པའི་ཚུལ་དེ་མཐོང་བས། བརྩོན་འགྲུས་རྒྱ་མཚོས་མྱུར་དུ། ཨ་ཅེ། རང་ཁྱིམ་དུ་འགྲོ་རྒྱུ་ཡིན་ནམ། ངའི་ཨ་ཕ་ཁྱིམ་མཛོད་ལས་གནས་སུ་འདུག་མོ་ངའི་ཨ་ཕར་ཐུག་ནས་ཁ་བརྡ་ཞིག་ཡོད་ཟེར་བས། ངེད་གཉིས་དེར་འགྲོ་བཞིན་ཡོད། ཅེས་གསལ་བཤད་བྱས།